ཕ་མ་དང་དགེ་རྒན་དེ་བྱིས་པ་ལ་གནོད་པ་ཆེ་ཤོས་བྱེད་མཁན་དང་ཉེས་པ་ཆེ་ཤོས་ཅན་གྱི་མི་སྣ་དེ་ཆགས་ཡག་གི་ཉེན་ཁ་འདུག། Welcome to my channel Snowland and subscribe and like. ཡ། ད་6.1་བྱིས་པའི་དུས་ཆེན་སླེབས་གྲབས་རེད། དེས་ན་ཐོག་མར་བྱིས་པ་ཡོངས་ལ་དུས་ཆེན་ལ་སྤྲོ་པོ་ཡོང་བའི་སྨོན་འདུན་ཞུ་གི་ཡོད། སྤྲོ་པོ་ཡོང་རྒྱུ་དེ་6.1་བྱིས་པའི་དུས་ཆེན་གྱི་གལ་ཆེན་ནང་གི་དོན་ཆེན་ཞིག་རེད་བསམ་གྱི་འདུག། དེ་དང་ཆབས་ཅིག་ཏུ་བྱིས་པའི་དགེ་རྒན་དང་ཕ་མ་རྣམ་པ་ཚོ་ལ། ང་རང་གི་སེམས་ཁྲལ་ཁ་ཤས་ཞུ་དགོས་དྲན་སོང་། སྤྱིར་བཏང་ཕ་མ་དང་དགེ་རྒན་ཟེར་བ་དེ་བྱིས་པའི་མི་ཚེ་ནང་གི་བཀའ་དྲིན་ཆེན་པོ་ཅན་དེ། ཤུགས་རྐྱེན་ཆེ་ཤོས་ཅན་དེ་རེད། ཡིན་ན་ཡང་ཚབས་ཆེ་ན་ཕ་མ་དང་དགེ་རྒན་དེ་བྱིས་པ་ལ་གནོད་པ་ཆེ་ཤོས་བྱེད་མཁན་དང་ཉེས་པ་ཆེ་ཤོས་ཅན་གྱི་མི་སྣ་དེ་ཆགས་ཡག་གི་ཉེན་ཁ་འདུག། ཡ། ངའི་སེམས་ཁྲལ་དང་པོ་དེ་བཤད། བྱིས་པ་དེ་ཚོ་འཇིག་རྟེན་མི་ཡུལ་ཁམས་ལ་ཐོག་མར་ལག་པ་སྟོང་པ་བྱས་ནས་གཅེར་བུ་མ་ལ་སླེབས་ཡོང་དུས་སྐབས་སུ། ཁོ་ཚོ་ལ་གང་ཡང་ཡོད་མ་རེད། ཡིན་ན་ཡང་ང་ཚོའི་ཕ་མའི་འགུལ་སྐྱོད་ནས་ཁོ་ཚོ་ལ་རྒྱུ་ནོར་རྩ་ཆེན་པོ་ཅིག་རང་དགར་བྱས་ནས་བཞག་ཡོད་རེད། དེ་གང་རེད་ཟེར་ན། ང་ཚོའི་གི་སྲོལ་རྒྱུན་གྱི་རིག་གནས་དེ་རེད། སྲོལ་རྒྱུན་གྱི་རིག་གནས་དེ་ཕ་མ་ཚོས་ཀྱིས་བྱིས་པ་ཚོ་ལ་ཡག་པོ་བྱས་ནས་རྩིས་སྤྲོད་བྱེད་ཡག་གི་ལས་འགན་དེ་ཡོད་རེད། ཡིན་ན་ཡང་དེང་སང་དེ་བྱེད་ཀྱི་འདུག་གས། བྱེད་ཀྱི་ཡོད་མ་རེད། བྱིས་པ་དེ་ཚོ་ནམ་མཁའི་ཁམས་ལ་འཕུར་དགོས་ན། ཨ་ནི་གཅིག་དེ་དེང་རབས་ཀྱི་རིག་གནས། གཅིག་དེ་སྲོལ་རྒྱུན་གྱི་རིག་གནས། གཤོག་པ་གཉིས་ལ་བརྟེན་ནས་འཕུར་དགོས་ཀྱི་ཡོད་རེད། ཡིན་ན་ལས་ང་ཚོའི་དགེ་རྒན་དང་ཕ་མ་རྣམ་པ་ཚོས་ཀྱིས་སྲོལ་རྒྱུན་གྱི་རིག་གནས་ཀྱི་གཤོག་པ་དེ་རྩ་བ་ཉིད་ནས་བཅད་ཀྱི་ཡོད་རེད། དགེ་རྒན་དང་ཕ་མ་རྣམ་པ་ཚོ། ཁྱོད་རང་ཚོ་དེ་འདྲའི་གི་དབང་ཆ་ཆེན་པོ་དེ་སུས་སྤྲད་སོང་། བྱིས་པ་དེ་ཚོ་འཇིག་རྟེན་ཁམས་ལ་སླེབས་ཡོང་དུས་ཁྱེད་རང་སུ་ཡིན་ཟེར་དུས་ང་འདི་ཡིན་ཟེར་ཡག་གི་ཐོབ་ཐང་དཔང་ཡིག། རྒྱ་སྐད་ལབ་ན་身份证་ཟེར་གི་རེད་བ། དེ་གང་རེད་ཟེར་ན། སོ་སོའི་གི་ཕ་སྐད་དང་ཁ་ནང་གི་ཕ་སྐད་དེ་དང་ལག་པའི་ནང་གི་སོ་སོའི་གི་མ་ཡིག་བྲིས་ཡ་དེ་རེད། ཡ། དེང་སང་ཕ་མ་དང་དགེ་རྒན་ཚོས་ཀྱི་བྱིས་པ་ཐམས་ཅད་ཆུང་དུས་ནས་ཕ་སྐད་བཤད་པའི་ལྕེ་དེ་རྩ་བ་ཉིད་ནས་བཅད་བཞག་པ་རེད། མ་ཡིག་བྲི་རྒྱུ་གི་ལག་པ་འདི་ཆུང་དུས་ག་ནས་བཞག་བཅུག་བཞག་པ་རེད། ཕ་མ་དང་དགེ་རྒན་ཚོ། ཁྱེད་རང་ཚོ་ཡང་སྙིང་ཁྲིམས་ཐག་བཅད་མཁན་གྱི་ཁྲིམས་དཔོན་ནང་བཞིན་བྱས་ན་ཡག་ག་འདུག་གས། ཡང་ན་ལམ་ཁྲིད་མཁན་གྱི་དེད་དཔོན་ཅིག་བྱས་ན་ཡག་ག་འདུག། སོ་སོའི་ཕྲག་པའི་སྒང་ལ་ཡོད་པའི་ལས་འགན་དེ་ལ་ཡང་དང་བསྐྱར་དུ་བསམ་བློ་བཏང་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་ཤག། ཡ། ངས་སེམས་ཁྲལ་གསུམ་པ་འདི་བཤད། བྱིས་པ་ཐམས་ཅད་ཀྱི་མི་ཚེ་གི་ནང་ལོགས་ཆེས་གལ་ཆེ་ཤོས་ཀྱི་ཉེན་སྐྱོབ་ཅིག་ཡོད་རེད། ཉེན་སྐྱོབ་ཟེར་ན་རྒྱ་སྐད་ཀྱི་ལབ་ན་保险་ཟེར་བ་དེ་རེད། དེ་གང་རེད་ཟེར་ན་ཆོས་ལུགས་ཀྱི་དད་པ་དེ་རེད། ད་དེང་སང་ང་ཚོའི་ཕ་མ་དང་དགེ་རྒན་ཚོས་ཀྱི་ཆོས་ལུགས་ཀྱི་དད་པ་དེ་ཆུང་དུས་ནས་བསམ་ཤེས་མ་ཐུབ་པའི་སྐབས་ནས་ཆོས་ལུགས་ཀྱི་དད་པ་དེ་རྨང་གཞི་ཡག་པོ་བཞག་གི་ཡོད་མ་རེད། མ་འོངས་པ་ལ་བྱིས་པ་དེ་ཚོ་རྙོག་དྲ་ཚ་བའི་སྤྱི་ཚོགས་ནང་ཡང་འཚར་ལོངས་ཡོང་དུས་ཀྱི་སྐབས་སུ། དཀའ་ལས་ལ་གདོང་གཏོད་བྱེད་མི་ཐུབ་པ། མི་ལ་བསམ་ཤེས་བྱེད་མི་ཐུབ་པ། ཨ་ནི་ཚབས་ཆེ་ན་སེམས་ཁམས་ཀྱི་ན་ཚ་འདྲ་མིན་ན་ཡ། རང་སྲོག་བཅད་ཡ། དེ་འདྲས་ཀྱི་དཀའ་ལས་མང་པོ་ཅིག་གདོང་གཏོད་བྱེད་དགོས་ཀྱི་རེད། ཆོས་ལུགས་ཀྱི་དད་པ་དེ་ཡོད་ན། ད་དེ་དུས་རང་གིས་རང་ཉིད་སྐྱོབ་ཐུབ་ཀྱི་རེད། ཕ་མ་དང་དགེ་རྒན་རྣམ་པ་ཚོ་ཞེ་དྲག་གི་ཀླད་པ་སྤྱང་པོ་ཡིན། གོ་རྟོགས་ཆེན་པོ་ཡིན་བསམ་གྱི་ཡོད་རེད་དེ། དེང་སང་ཕ་མ་དགེ་རྒན་མང་པོ་ཅིག་གིས་བྱིས་པ་དེ་མི་གྲལ་ནས་བླངས་ཏེ་ཕྱི་གྲལ་ལ་ཕུད། བདེ་སྐྱིད་ཀྱི་རྩ་བ་དེ་མེད་པ་བཟོས། སྡུག་བསྔལ་གྱི་རྩ་བ་བཙུགས་ཡོད་པ་ད། དངོས་གནས། དེ་ནས་ང་སེམས་ཁྲལ་གསུམ་པ་ཞིག་ཡོད། བྱིས་པ་ཟེར་ཡ་དེ་ཡར་སྐྱེས་ཡོང་དུས་ནས་དོན་དག་ཚང་མ་ལ་མཚར་སྣང་སྐྱེ་མཁན་ཅིག། ཨ་ནི་སྤྲོ་སྣང་ཡོད་མཁན་ཅིག་རེད། མཚར་སྣང་དེ་ལ་བརྟེན་ནས་ཁོས་ཀྱི་གསར་གཏོད་མཐའ་མེད་པ་བཟོ་ཐུབ་ཀྱི་ཡོད་རེད། བྱིས་པའི་གི་ལུས་དང་སེམས་ཀྱི་ཐོག་ལ་སྔོག་འདོན་བཟོ་རྒྱུ་གི་གཏེར་ཁ་ཕུན་སུམ་ཚོགས་པ་སྣ་མང་པོ་ཡོད་པ་ཡིན་པ་རེད། ཡིན་ནའང་དེང་སང་དགེ་རྒན་དང་ཕ་མ་རྣམ་པ་ཚོ་དང་སློབ་གྲྭ་དང་སློབ་ཁྲིད་ཟེར་དུས་དེ་ཚོ་སྣ་གཅིག། ཚང་མ་སྣ་ཁ་གཅིག་རེད། ད་སྣ་ཁ་གཅིག་ནས་བྱིས་པ་ཐམས་ཅད་ཀྱི་སྣ་མང་སྣ་འཛིང་གི་སྤྲོ་སྣང་དང་ཨ་ནི་མཚར་སྣང་དེ་ལ་སྣ་ཁ་གཅིག་གི་ཁ་ལས་རྒྱབ། འབུར་འཇམ་བཟོས། ཐག་བཅད་ཐིག་བསྡམས། ལྷག་པར་དུ་བྱིས་པ་ཟེར་བ་དེ་ལ་མ་འོངས་པ་ལ་མི་སྒེར་གཤིས་ཅན་ཞིག་དང་རང་གཤིས་ཅན་ཞིག་དང་སྒེར་ཚུགས་ཅན་ཞིག་ཆགས་དགོས་རེད། ཡིན་ན་ཡང་དེ་ཕ་མ་དང་དགེ་རྒན་ཚོས་འདི་འདྲ་བྱས་ནས་མེད་པ་བཟོ་བཞག་པ་རེད། ད་བྱིས་པ་དེ་ཚོ་བཟོ་གྲྭ་གཅིག་ནང་ཐོན་པའི་གི་ཐོན་རྫས་ནང་བཞིན་བྱས་ནས་གཅིག་པ་གཅིག་རྐྱང་བཟོ་དགོས་རེད། དེ་རིང་གི་བྱིས་པའི་དུས་ཆེན་དེ་བུ་ཕྲུག་ཁོ་རང་ཚོའི་ཆེད་དུ་བཏང་གི་ཡོད་རེད། ཕ་མ་དང་དགེ་རྒན་ཁྱོད་རང་ཚོའི་ཆེད་དུ་བཏང་གི་ཡོད་རེད། ང་ཚོས་བྱིས་པའི་དུས་ཆེན་གཏོང་ཡག་དེ་བྱིས་པ་ཁོ་ཚོར་ཕན་ཐོགས་ཀྱི་རེད་པས། ང་ཚོས་བྱིས་པའི་དུས་ཆེན་དེ་བེད་སྤྱོད་བཏང་རྗེས་ང་ཚོ་རང་གི་ཆབ་སྲིད་དང་དཔལ་འབྱོར་དང་དམིགས་ཡུལ་དེ་འགྲུབ་དགོས་ཀྱི་རེད། སྔོན་ལ་དེ་ལ་ལན་རྒྱག་དགོས་ཀྱི་འདུག། མ་གཞི་ནས་ཕ་མ་དང་དགེ་རྒན་ང་ཚོ་མང་པོ་ཅིག་གིས་བཙན་དབང་དྲག་ཤུགས་ཐབས་ཤེས་མང་པོ་ཅིག་སྤྱད་ནས་ང་ཚོས་དུས་དང་རྣམ་པ་ཀུན་ཏུ་བྱིས་པའི་སེམས་ཁམས་དང་བྱིས་པའི་འཚོ་བའི་ནང་བཙན་འཛུལ་བཟོ་གི་ཡོད་རེད། ད་ང་ལ་སེམས་ཁྲལ་དེ་ཚོ་འདུག། ད་བཤད་ན་མང་པོ་འདུག་སྟེ་བསྡུས་ཙམ་བྱས་ན་དེ་འདྲ་ཙམ་ཞིག་རེད་ཤག། བཀྲ་ཤིས་བདེ་ལེགས་ཡིན། ང་སྐྱེས་ས་བོད་ཡིན། ང་སྐྱེས་ས་བོད་ཡིན། ངའི་ཕ་ཡུལ་བོད་ཡིན། ངའི་ཕ་ཡུལ་བོད་ཡིན། ང་སྐྱེས་ས་བོད་ཡིན། ང་སྐྱེས་ས་བོད་ཡིན། ངའི་ཕ་ཡུལ་བོད་ཡིན། ངའི་ཕ་ཡུལ་བོད་ཡིན། ཕ་ཡུལ་མ་ཡུམ་ང་ལ་མ་འདྲི་རོགས། གཙང་མ་གཡང་ཤ་ས་གི་བོད་རིགས་གཅིག་པ་ཡིན། ཆོལ་ཁ་ཆོས་ལུགས་ང་ལ་མ་འདྲི་རོགས། ལ་གཞས་ཁ་བའི་བོད་རིགས་སྤུན་ཟླ་གཅིག་པ་ཡིན། རང་གི་ལུང་པ་རང་གི་རིག་གཞུང་རང་གི་མི་རིགས་རང་གི།